སོ། ད་འདི་རྒྱབ་ལོགས་དེ་ནི་ག་དེ་དེ་ཡར་འདི་ན་ཡར་གང་བཞག་འདི་རྒྱབ་ལོགས་དེ་ནི་ཡར་ཕེབས་ཡོང་དགོས་ཀྱི་འདུག་གས། ཁྱེད་རྣམ་པ་ཚོ་འདི་ཡར་འདི་ནས་ཡར་ཕེབས་ཤོག་དང་། འོ་ལེ་ཐད་ཀར་འདི་ནས་ཡར་ཕེབས་ཤོག་དང་འདྲ་ཡི་འདུག་བ། ཡ་ཡ་ཁོང་རྣམ་གཉིས་རྩེད་མོ་རྩེ་གི་ཡིན་པ། རྩེད་མོ་རྩེ་ཡིན་གི། ནང་ལོགས་ཕེབས་ཤོག་ནང་ལོགས་ལ། ཟ་ག་རིན་མེད་ཟ་ག་རེད་བ། རིན་པ་དགོས་མ་རེད། རིན་པ་དགོས་མ་རེད། འདི་ན་ཕེབས་ཤོག་རྩེད་མོ་ཅིག་རྩེ་དང་། གནད་འགག་ཡོད་མ་འདི་ཁེལ་འགྲོ་སོང་། ལོ་གསར་པ་ནང་ལ་ཡ། ནང་ལོགས་ལ་ཡ་ཕེབས་ཤོག་ཁོང་རྣམ་པ་ཚོ་འདི་ན་ཁ་ཤས་ཅིག་འདུག་好的了，我这里到了，我想玩。 ལགས་སོ་ལགས་སོ། ཡ་ཡ་ཡ་གི། ཡ། ཁོང་ཡིན་ཟེར་འདི་ཡ། ཁྱེད་གཉིས་ཀ་ཡ་ཕེབས་ཤོག་ཡ། གནད་འགག་ཡོད་མ་རེད། ཨོ་ཡ། ཡ་ཕེབས་ཤོག་གཉིས་ཀ་ཆ་རེ་ཡིན་གཉིས་ཀ། ཡ་འདི་ན་ཚུར་ཕེབས་ཤོག་འདི་ན། ཨོ་ལེ། ཁུག་མ་འདི་ཚོ་ཕར་བཞག་རྗེས། ཡ་ཁོང་ཡིན་ཟེར་གི་འདུག་དང་པོ་ཡ་ནི་གསུམ་ཁྱེར་ཤོག་གིན་གསུམ། ཨོ་ལེ། ཡ་དང་པོ་ངོ་སྤྲོད་ཅིག་བྱས་འགྲིག་རེད་བ་གི། ད་ངོ་ཚ་འདི། ཡ། དེ་རིང་གཙོ་ཆེ་ག་རེ་བྱེད་གི་ཡིན། འོ་མ་དགའ་དང་ག་འདྲ་དགའ། དེ་ཚོད་ལྟ་ག་ཡོང་པས། ཚོད་ལྟ་ལྟ་ག་ཚོད་ལྟ་ལྟ་ཡིན་དུས་གཙོ་ཆེ་བ་དེ་ཁྱོད་ག་འདྲ་ལེན་ན་དགའ་ས་རེད། ག་རེ་ལེན་ནའི་ཁྱད་མེད། ཁྱད་མེད། ཡ་ཨ་ནི་ཤུགས་རྒྱབ་ཤོག་ཨ། ཡ་ཁོང་ཤུགས་རྒྱག་ཡོང་གི་ཡིན་ཟེར་གི་འདུག་ཡ། ལ། ཁྱེད་གཞས་ཅིག་བཏང་ཤོག་ལམ་སང་ད་དུང་ཁྱེད་ལས་ཀ་ག་རེ་བྱེད་ནི། ང་སློབ་གྲྭ་ཡིན། སློབ་གྲྭ་ཡིན། སློབ་གྲྭ་ག་ན་ཡོད། སློབ་གྲྭ་ལྷ་ས་ཡོད་རེད། ལྷ་ས་ཡོད་རེད། ཨ་ནི། དེ་ཆེད་སྦྱོང་ག་རེ་ཡིན་པ། ཆེད་སྦྱོང་། ལྐོག་ཟ། ཨོ་མཐར་སོན་ཡོད་མ་རེད་བ། ལགས་སོ་ལགས་སོ། ཨ་ནི་འདི་སྒྱུ་རྩལ་ཡོད་རེད་བ། ལགས། སྒྱུ་རྩལ། སྒྱུ་རྩལ། སྒྱུ་རྩལ་ཟེར་ན་གླུ་ལེན་ཡ་ཞབས་བྲོ་རྒྱག་ཡ་ཤེས་ཀྱི་རེད་བ། ཤེས་མེད། ཤེས་མེད། ཨ་ནི་དྲི་བ་ཁ་ཤས་ཅིག་དྲིས་ན་གནད་འགག་ཡོད་ཀྱི་མ་རེད་བ། དྲི་བ། དྲི་བ་འོ་ལེ། བོད་ཡིག་སློབ་མྱོང་ཡོད་རེད་བ། དྲི་བ་ངས་ལྔ་འདྲི་ཡོང་། དྲི་བ་ལྔ་ནང་གསུམ་འགྲིག་སོང་ཡིན་ན་ལམ་སང་ད་དུང་གཅིག་རྩིས་འདིར་ལོ་གསར་པ་ནང་གཅིག་མ་ཁེལ་ན་དངོས་གནས་སེམས་བདེ་པོ་འདྲ་བྱུང་གི་མི་འདུག་ལགས་སོ། ངས་དྲི་བ་ལྔ་འདྲི་ཡོང་གི་ཡིན་པ། སྤྱི་བཏང་འདི་ཐ་སྙད་གསར་པ་སྐོར་འདྲ་ཡིན་ད་ཆོས་ཀྱི་རྣམ་གྲངས་ཡིན་ད་ག་རེ་ཡིན། ཁྱད་མེད། ཁྱད་མེད། མ་རེད། ཁྱེད་ག་རེ་དགའ་གི་འདུག་ག་རེ་བཙལ་གི་འདུག་ན་ངས་དེ་འདྲ་ཡོང་རེད། གནད་འགག་བཀོད་ཀྱི་ཡོད་མ་རེད། ཁྱེད་རང་གིས་ག་རེ་བཀོད་ནས་ལ། ཁྱེད་རང་ག་རེ་བཀོད་གི་ཡིན་ན་དེ་ཡིན། ངས་དེ་ཐ་སྙད་སྐོར་ཅིག་འདྲི་ན་འགྲིག་རེད་བ། ཐ་སྙད་སྐོར་ནི་ལྔ་འདྲ་ཡོང་། ལས་སླ་པོ་གི་ལྔ་འདྲ་ཡོང་རེད་བ། ལྔ་འདྲ་ཡོང་དུས་གསུམ་འགྲིག་སོང་ཡིན་ན་ནི་ལམ་སང་ད་དུང་གཅིག་རྩིས་ཤོག་རེད་བ། ལས་སླ་པོ་འདྲ་ཡོང་ད་ངས་ནི། ཡ་གྲ་སྒྲིག་ཚར་སོང་རེད་བ། འོ་ཡ། རྒན་ཁོང་གཅིག་འདྲ་ཡོང་ཨ། ཡ་ཁྲུ་ཙུ་ཁྲུ་ཟེར་ནི་གཅིག་མི་འདུག་བ། དེ་ལ་བོད་སྐད་ག་རེ་ལབ་དགོས་རེད། 出租车。 འོ་ལེ། སྤྱི་སྤྱོད་རླངས་འཁོར། སྤྱི་སྤྱོད་རླངས་འཁོར། 出租车 ཟེར་ནི་སྤྱི་སྤྱོད་རླངས་འཁོར་རེད། ཡ་ཐད་གཏོང་ནང་གཟིགས་གཟིགས་གནང་གི་ཁྱེད་རྣམ་པ་ཚོས་རོགས་པ་ཅིག་རྒྱག་རོགས་གྱིས་དང་། འདི་ན་ཡི་གེ་ཅིག་རྒྱག་རོགས་གྱིས་དང་། 出租车 ཟེར་ནི་བོད་སྐད་ག་རེ་ལབ་དགོས་རེད། 出租车། དངོས་གནས་ཁོང་ལ་དཔེ་གཤིས་ཀ་ཡག་པོ་ཡོད་ས་རེད་ཟེར། 出租车 ཟེར་ད་དེ་མ་རེད། དེ་བསམ་བློ་ཅིག་བཏང་དང་ད་དུང་། 出租车。 ཁྱེད་རོགས་པ་ཤེས་ཀྱི་འདུག་ན་ལབ་ཆོག་གི་རེད། ཤེས་ཀྱི་མེད། ཤེས་ཀྱི་མེད། 出租车 ཟེར་ན་ག་རེ་ཤེས་ཀྱི་མེད། དངོས་གནས། ཅི་ཟེར་ཁོང་གཅིག་གསུངས་དང་། ཨ། ཡ། 出租车ཟེར་ན་དེ་རླངས་འཁོར་ཟེར་ན་འདྲ་དེ་ཡོད་རེད་བ། གླ་ས་འགྲོ་འདུག་ཉིན་རེད་བ་རླངས་འཁོར། ཡ་སློབ་གྲྭ་ནང་ལོགས་ནས་འདྲ་ཡ་ད་ཁོང་སྤྱི་ཚོགས་འགྲམ་མྱོང་མེད་ཟེར་གི་རེད་བ། སློབ་གྲྭ་ནང་ལོགས་ལ་ཡོད་ཡ་དེ་འདྲ་འདྲ་ཡོང་ཨ། 教室ཟེར་ན་བོད་སྐད་ག་རེ་ལབ་གི་རེད། སློབ་ཁང་། སློབ་ཁང་། 操场ཟེར་ན། 操场ཟེར་ན། 操场ཟེར་ན་ཡོད་རེད་བ། ད་སློབ་གྲྭ་ཁོར་ཡུག་ནང་ལོགས་ལ་ཡོད་རེད་བ། ནམ་རྒྱུན་ག་རེ་ལབ་དགོས་དེ་གཅིག་གསུངས་དང་། 操场ཟེར། 操场ཟེར་གི་ཡོད་དངོས་གནས། ཡ་ཁྱེད་རྣམ་པ་ཚོ་གཅིག་གསུངས་དང་། 操场ཟེར་ན་བོད་སྐད་ག་རེ་ལབ་དགོས། འདི་ན་ཡི་གེ་ཅིག་རྒྱབ་དང་། ད་དུང་ཐང་ཆེན། འདྲ་དེ་ཡོད་རེད། ཐང་ཆེན་ཟེར་ན་འདྲ་དེ་ཡོད་རེད་བ། ཡ་དེ་ནི་教师ཟེར་ན། བཤེས་གཉེན་རྒན་ལགས། བཤེས་གཉེན་རྒན་ལགས། འོ་ལེ། ཡ་ད་དྲི་བ་རྗེས་མ་གཅིག་འདྲ་ཡོང་ཨ་རྒན། འོ་ཡ་ཤུགས་ཏོག་ཙམ་རྒྱབ་ཤོག་ཨ། ཡ་སློབ་གྲྭ་ནང་ལོགས་ནས་དེ་འདྲ་ཅིག་黑板ཟེར་ན། ནག་པང་། ནག་པང་། དཔེ་ཡག་པོ་ཤེས་ཀྱི་འདུག་ཡ་གསུམ། ད་དུང་ཡིན་ཁོང་གསུམ་ཁེལ་ཤོག་གསུམ། ཡ། གྲ་སྒྲིག་ཚར་སོང་ན་ལབ་ཤོག་ཨ་ང་ལ། གྲ་སྒྲིག་ཚར་སོང་། ཨོ་ཡ་གྲ་སྒྲིག་ཚར་སོང་ཟེར། ཨ་ནི་ལམ་སང་ཡིན། ཡ། ད་འགྲོ་ཉིན་ཟེར་ཡ་རྒན་ཁོང་ཡིན། རོགས་པ་ཡ། ད་རོགས་པ་དེ་ཡ་ཁོང་རྣམ་པ་ཚོ་ཡིན་ཡ། རྒྱ་ལོ་དུ་བ་ཡ་བོད་ཀྱི་ཁོང་ཡིན། ཁོང་གཉིས་གཅིག་མ་ཁོ་ན་སེམས་འགྲོ་བདེ་གི་མི་འདུག་ག་འདྲ་བྱེད་ད། ད་དངོས་གནས་དྲང་གནས་ཧ་གོ་མི་འདུག་དངོས་གནས་ཧ་གོ་མི་འདུག་འགྲན་བསྡུར་འདི་ཕལ་ཆེར་རྣམ་པ་བྱེད་དགོས་ཡོད་ས་རེད། ཡ་ཁོང་རྣམ་པ་ཚོ་ཁྱེད་རྣམ་པ་ཚོ་ཕེབས་ཡོང་ན་འགྲིག་གི་རེད་བ། ཁོང་ཡིན་ཡ་ཁོང་ཡིན། ཕེབས་ཤོག་གལ་ཡོད་མ་རེད། དངོས་གནས་ཡོད་མ་རེད། ལམ་སང་ཡིན་ད་ཡ། རྒན་ཁོང་ཡིན། ཕེབས་ཤོག་ནང་ལོགས་ཕེབས་ཤོག་ཆ་རེད་བ་ཆ་རེད། འོ་ལེ་ཁོང་ཕེབས་འདུག་ཡ། རྒན་ཁོང་ཅག་ཡིན་ཨ། དངོས་གནས་དྲང་གནས། ཡ། ཁྱེད་རྣམ་པ་ཚོ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ཀྱི་ཡ་ནང་ལོགས་ཕེབས་ཤོག་ད་ག་རེ་ཟེར་རྒན། ཨ་ལ། རྐང་ཁུ་ས་མ་རེད། ལག་ཁུ་ས་མི་ད་ལེ། ཅི་ལ། གཅིག་སོང་ད། ལག་ཁུ་ས་མི་ད་ལེ། རྩེད་མོ་ལབ་གི་ཡོང་། གོ་སྐབས་ཡག་པོ་སྤྲད། དངོས་གནས་གནད་འགག་ཡོད་མ་རེད། ལོ་གསར་པ་རེད་བ། དེ་རེད་མ་གཏོགས་ཡང་ཅི་འདི་ན་རྩེད་མོ་གཞན་དག་གལ་ཡོད་མ་རེད་བ། ཡང་འདི་ཁྱེར་འགྲོ་སོང་ན་སྟབས་བདེ་བ་ཡོད་འདུག་བ། ཨ་ལ། ཁྱེད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་ཤེལ་དཀར་ནས་རེད། ལགས་སོ་ལགས་སོ། ལས་ཀ་ག་རེ་བྱེད་ནི། ལས་ཀ་གལ་ཆེ་མེད། ལས་ཀ་གལ་ཆེ་གི་མེད། ཨོ་རེད། ཁྱེད་འདི་སྤྱིར་བཏང་དགའ་སོགས་འདྲ་པོ་ཅི་ཡིན། ཡ་ཤོག་ཕེབས་དགོས་ནང་ལོགས། ཡ་ཕེབས་དགོས་ནང་ལོགས་ལ། མ་རེད། གནད་འགག་ཡོད་མ་རེད། ཚོད་ལྟ་ཅིག་ཅིག་དང་དངོས་གནས་ཡོད་མ་རེད། རྩེད་མོ་རྩེ་དུས་ཅི་གལ་ཡོད་མ་རེད་བ། ཡ་འདི་ནི་གསུམ་ཁེལ་དགོས་ད། གསུམ་འདི་ན་གསུམ་འདུག་བ། འདིར་སོང་། ཨོ་ཡ། ཡ་གི། གྲ་སྒྲིག་ཚར་སོང་བ། ཁྱོད་ཡ་སྒོར་མོ་200 སྒོར་མོ་200རེད་ད། ཅི་བཟོ་ད། ངས་ཟེར་ཡིན་པ་སྒོར་མོ་ཡོད་རེད། བརྒྱ་ཆ་100ཐམ་པ་ཡོད་རེད། ད་ཁོང་སྒོར་མོ་200བརྒལ་ད། ཡ་རྒན། འདི་ན་ཡ་ཕེབས་དགོས། ཨ་ཡ་ད་དེ་འདྲ་དཀའ་མོ་བཟོས་ཏེ་ད། ད་དེ་གོང་ཡ་རྙེད་ཁོ་ད་ནི་ཡ་འདི་རེད་ད། གཙང་ཤོག་གཙང་ཤོག་ཅིག་སྒོར་མོ་200རེད་འདུག་ལོ་གསར་པ་བཀྲ་ཤིས་བདེ་ལེགས། ལོ་གསར། ལོ་གསར་བཀྲ་ཤིས་བདེ་ལེགས་ཡིན་ད། ཡ་ཁོང་འདི། ཁོང་སྤྲང་མོ་འདུག་ད། ཡ་ཁོང་རྣམ་པ་གཉིས་ཁ་གདངས་འདུག་ད་ཅི་བཟོ་དེ། ཡ་ཕེབས་ཚར་ཏེ། ད་ཡ་ད་ཕེབས་ཚར་ཏེ། ད་གསར་པ་ཨ་ཡོད། ཁྱེད་རྣམ་པ་ཚོ་གསར་པ་ཨ་ཡོད། སྒོར་མོ་སྤྲད་ཟེར་དུས་སྤྲད་དགོས་ཀྱི་རེད་མ་གཏོགས་བ་གི་མ་རེད། ཁོང་རྣམ་པ་ཚོ་ཡོང་གི་མི་གདའ་ལ། ཡ། ཁྱེད་རྣམ་པ་ཚོ་ཡར་ཕེབས་ཤོག་ད། ཁོ་ནི་འོ་ཡོ་བ་སི་ཁུའི་པང་ལ་སི། སྒོར་མོ་100་200་ཁུའི་འདུག་ཡ་སི་གས་ཡོང་མ་རེད་བ། དངོས་གནས་དྲང་གནས་ཟེར་གི་ཡིན། ཁུའི་མ་སི་ཁོང་རྣམ་པ་ཚོ་གང་འདྲ་བྱས་ད། དམིགས་ཡུལ་ཅི་ཡོད། དམིགས་ཡུལ་ག་རེ་ཡོད་ན་གསུང་དགོས་ཀྱི་རེད་བ། གནད་འགག་ཡོད་མ་རེད། ང་ཚོ་ངོ་ཚ་གལ་ཅི་ཡོད་མ་རེད་བ། དམིགས་ཡུལ་ཁ་རོ་ཅ་ལག་སི་ལེན། ཅ་ལག་ཅིག་ལེན་ལ། སྒོར་མོ་ལེན་དགོས། སྒོར་མོ། སྒོར་མོ་ལེན་དགོས། ཨོ་ལགས་སོ། ནམ་རྒྱུན་ལས་ཀ་ག་རེ་ལས་ནི། ཚོང་ལས་རྒྱག་ནི། ཚོང་ལས། ཚོང་ལས་ག་འདྲ་རྒྱག་ནི། མང་ཁང་ཧོང་ཇོ། མང་ཁང་ཧོང་ཇོ། ཨོ་ད་ཨ་རག་དེ་འདྲ་བཙོང་ནི་རེད་བ། ལགས་སོ་ལགས་སོ། ཚོང་ལས་ལས་ཀ་ག་འདྲ་ཡོང་གི་འདུག་ཨོ་ཙི། ཁྱེད་སྒྱུ་རྩལ་ཅི་ཨེ་ཡོད། སྒྱུ་རྩལ། ཡོད་ས་ད། དངོས་གནས་ཁོང་སྒྱུ་རྩལ་ཡོད་ཡོད་ས་ད། གནད་འགག་ཡོད་མ་རེད། གླུ་ལེན་ཤེས་གླུ། གླུ་ལེན་མི་ཤེས། བྲོ་འཁྲབ་ཤེས། འདི་འདྲ་ཅིག་བྲོ་འཁྲབ་ཤེས། མི་ཤེས། དངོས་གནས། དེ་ནས་སློབ་གྲྭ་འགྲོ་མྱོང་ཡོད་རེད་བ། ཡོད། ཡ། ད་དང་པོ་མང་པོ་མི་ལབ་ཨ། ཁོང་འདི་ནས་རྩེད་མོ་ཅིག་རྩེ་དགོས་མ་རེད་ནས། དང་པོ་ཁོང་རྩེད་མོ་ཅིག་རྩེ། ཨ་ནི་ང་ཚོ་དེ་འདྲ་བྱས་དང་། ཡ། རྒན་ཁོང་འདི་གསུམ། གསུམ། གསུམ་བྱས་ཤོག་ཨོ་དེ་འདྲ་གསུམ། ཨོ་ལེ། འདི་དང་པོ་ཕར་བཞག་ཅིག་འདི་ན། བཞག་དགོས་རེད། འདི་ཤོག་བུ་དེ་འདི་ན་ཕར་བཞག་ཨོ་ལེ། ཡ། ད། རྩེད་སྟངས་ཧ་གོ་གི་རེད་བ། རྩེད་མོ་ག་འདྲ་ཅིག་རྩེད་དགོས་ཧ་གོ་གི་རེད་བ། དེ་ཐད་ཀར་དེ་འདྲ་ཅིག་ག་ལེ་ག་ལེ་བྱེད་དགོས་གི་རེད་བ། འདི་འདྲ་ཅིག་འདི་ནས་མར་དེ་འདྲ་ཅིག་འདི་ངོ་ག་འདྲ་ག་ནས་ཡིན་ན་ཆོག་གི་རེད། ག་ནས་ཡིན། འདི་ནས། ཨོ་ཡ། ཁོང་འདི་ནས་ཡིན་གསུང་གི་འདུག་ཡ། ཡ། ཤུགས་རྒྱབ་ད། ཤུགས་ཤུགས་ཤུགས་ཡིན་ད། ཤུགས་སྣོན་ཏོག་ཙམ་རྒྱབ་ཤོག་དངོས་གནས་དྲང་གནས། ག་ལེ་ཡིན་ད། ག་ལེ་ཡིན། སེམས་ལྷོད་ལྷོད་ཡིན་ད། ཡ། ད་ནམ་ང་འདྲི། ཁོང་ག་ལེ་ག་ལེ། མ་རེད་མ་རེད། ཐད་ཀར་དེ་འདྲ་བྱེད་མ་བྱེད། ཐད་ཀར་དེ་འདྲ་མ་བྱེད། སེམས་ལྷོད་ལྷོད་བྱེད་ད། ཨ་ནི་ག་ལེ་ག་ལེ་ཡིན་པ། དེ་ལམ་སང་དེ་འདྲ་བྱེད་མ་བྲིས་ཀྱི་ན་བ་གི་མ་རེད་བ། ཁྱེད་གཙོ་བོ་དེ་རིང་ཅ་ལག་ག་རེ་རྨིས་ཡོད་དེ་སྐོར་ལ་དེ་འདྲ་བྱེད་བྱས་ཤོག་ད་ཕལ་ཆེར་ལམ་སང་ལོ་གསར་པ་ནང་འགྲོ་འགྲོ་གི་རེད་བ། ཨོ་ལེ། ཡ། མི་ད་ལེ། ད་ཅི་བཟོ། ད་མི་ཨེ། ག་རེ་མི་སེ། དངོས་གནས། ད། ཅི་བཟོ། ཡ་ཁོང་འདི། ད་དུང་རྩེ་བསམ་ན་འདི་ནི་སྒུག་ཤོག་ད་གནད་འགག་ཡོད་མ་རེད། རྩེ་ཆོག་གི་རེད་ཨོ། འདི་ནི་སྒུག་ཤོག་ད། ཡ། ད་རྩེ་བསམ་ཉེན་ཡོད་ན་འདི་ན་ཡ་ཕེབས་ཤོག་ཁོང་ཡིན་ཡ། ཡ་ཕེབས་ཤོག་ཁྱེད་རྣམ་པ་ཚོ་རྩེ་བསམ་ཉེན་ཚང་མ་འདི་ནི་གྲ་སྒྲིག་ཡོད་ན་ཆོག་གི་རེད། ཡ་ཐད་གཏོང་འདི་མི་རེ་ཇུས་འགོད་རེ་རེ་ཡིན་ད། ཐད་གཏོང་འདི་མི་རེ་ཇུས་འགོད་རེ་རེ། དངོས་གནས་དྲང་གནས་ཇུས་འགོད་ཟེར་ནི་ལས་སླ་བོ་རེད་བ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་གཅེར་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ཀྱི་ཡར་ནང་ལོགས་ལ་ཕེབས་ཤོག་ཕྱི་ལོགས་ནས་མང་པོ་ཅིག་གི་གསན་གཟིགས་གནང་ཤག་ཚང་མ་དེ་ཡར་ནང་ལོགས་ཕེབས་ཤོག་མ་རེད་ཁོང་དེ། ཨོ་ལེ། ཡ། ངས་ཁོང་འགོ་བརྩམས་ཟེར་གི་མི་ད། ཁོང་ལམ་སང་དེ་འདྲ་བྱས་འགྲོ་ད། ཡ་ད་གཉིས་ཡོད་རེད་གི། གཉིས། ཤུགས་རྒྱབ་ཤོག་ཤུགས་ཤུགས་ཤུགས། ཡ། ཡ་ཡ་ཡ། ཡ་ཏོག་ཙམ་ཤུགས་རྒྱབ་ཤོག་རྩེད་མོ་ཡིན་ད། ཤུགས་ཏོག་ཙམ་རྒྱབ་ཤོག་ཡ། མི་ད། ཅི་བཟོ། ད་འདི་རྩེད་སྟངས་དེ་ངས་ཡང་ཅིག་ཁོང་རྣམ་པ་ཚོར་ཅིག་ཤོད་དགོས་ཀྱི་འདུག་དངོས་གནས་དྲང་གནས། འདི་ན་སྤྱིར་བཏང་འདི་འདྲ་བྱས་ན་མདང་དགོང་དུ་བ་ལ་དེ་འདྲ་བྱས་ནས་མང་པོ་ཅིག་སྤྲད་ཡོད་རེད་བ། འདི་འདྲ་བྱས་ན་ཡང་སྤྲད་དང་བསམ་བསམ། འདི་འདྲ་བྱས་དེ་ཡ་དེ་སྤྲད་དེ་ཨ་ནི་དེ་ལ་ཡང་སྤྲད་འདུག་དགོས་བཟོ་འདྲ་བོ་ཆགས་འདུག་བ། ཨ་ནི་མང་པོ་ཅིག་སྤྲད་ཡིན། ད་དེ་རིང་འབྲས་ག་རེ་ཡོད་ཟེར་ན་དེ་ཡིན་གཅིག་མིན་གཅིག་འདི་འདྲ་ཅིག་སྐོང་ཐུབ་དགོས་ཀྱི་རེད་བ། འདི་འདྲ་ཅིག་ལས་སླ་བོ་འདུག་འདི་ཆེ་པོ་སྐྲག་མོ་ཡོད་རེད་དངོས་གནས། དེ་ལས་སླ་བོ་རེད་བ། དེ་ནས་འདི་ནང་ན་སྒོར་མོ་གཅིག་དང་གཙང་ཤོག་གཅིག་ཡོད་རེད་བ། སྒོར་མོ་གཙང་ཤོག་དེ་གཉིས་རྩེད་སྟངས་འདི་རེད་འདུག་གཙང་ཤོག་དེ་འདི་འདྲ་ཅིག་བྱེད་ཐུབ་ན། འདི་འདྲ་ཅིག་བྱེད་ཐུབ་ན་བཙན་ཤོག་ཁེ་འགྲོ་ཆོག་གི་རེད། དེ་སྒོར་མོ་ཁོང་གཉིས་མཉམ་འཁུར་དགོས་ཡིན་ན་འདི་འདྲ་བྱེད་ཐུབ་དགོས་གི་རེད་བ། འདི་འདྲ་བྱེད་མ་ཐུབ་ན་ནི་འཁུར་ཐུབ་གི་མ་རེད། རྒན་ལགས་རྣམ་པ་ཧ་གོ་དགོས་རེད་བ། བརྩི་སྟངས་དེ། ཨོ་ཡ་དེ་ཡང་མ་ས་གས་ཅིག་བྱས་ཡིན། ཨེ་ནི་ཁོང་རྣམ་པ་ཚོ་གཅིག་ཕེབས་ཤོག་ཡ་ཁོང་ཡིན། ཡ་ཁྱེད་རྣམ་པ་ཚོ་ཁྱད་པར་མེད་ས་ཡིན་ན་ཆོག་གི་རེད། རིན་མེད་ཞོག་ཆོག་གི་རེད་བ། འོ་ལེ་རིན་པ་སྐར་མ་མང་ཙམ་དགོས་གི་མ་རེད་ཡ། གསུམ་འོ་གསུམ་ལེན་ཆོག་གི་རེད། ཡ་གི། འོ་ཡ། ཡ་གི། གཅིག་བྱས་ན་འབྲོག་པ་གི་ཧམ་གོ་གོང་ཤེས་ཀྱི་མ་གོ། དངོས་གནས། དངོས་གནས། ངས་ཕེབས་ཡོང་། ཡ། ཧམ་གོ་གོང་། ཡ་ཡ། བཀྲ་ཤིས་བདེ་ལེགས། འོ་ཡ། དེ་ཚོ་ཤུགས་རྒྱབ་དགོས་ཤུགས་དེ་ཆེན་པོ་སྤྲང་མོ་ཡོད་ད་དངོས་གནས། དེ་རེད་དེ་རེད། ལས་སླ་བོ་ཡོད་མདང་དགོང་མང་པོ་ཅིག་བསྐོང་སོང་ཨ། ཡ། ཡི་ཡ་དེ་ཁོང་ཧེ་ཅི། དེ་ཁོང་ཧེ་ཅི་གོ། ང་ཁྱད་པར་མེད་ཁྱད་པར་མེད། ག་ལེ་ཡིན། ཁེ་ས་མ་མི་འདུག་ག་འོ། ཡ་ཡ་ང་ཡ་གོང་། ཧམ་གོ་གོང་ད་ཤེས་ད་གི། ཧམ་གོ་གོང་མི་ད་དེ་གི། ཧམ་གོ་གོང་ཡིན་ན་ངས་ཕེབས་ཡོང་། ཁོང་ང་ཧམ་གོ་ར་ཅེས་ཟེར་ད། ཡ། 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 ད་ཅི་བཟོ། ད་ཅི་བཟོ། ཡ། གནད་འགག་ཡོད་མ་རེད། ད་ཁྱོད་ཞོག་ས་ན་ཡང་ཏོག་ཙམ་སྒུག་ཤོག་དང་ཡང་རྩེ་ཆོག་གི་རེད། ཡོ་ལམ་སང་ཡོ། འོ་ལེ། ཨ་ནི་ཁོང་རྣམ་པ་ཚོ་ད་རྩེ་མཁན་ཕེབས་ཤོག་ཡ། ཁྱད་པར་མེད་ཁོང་ཡིན། དེ་ལ་སེར་པོ་ཅན་དེ་ཡིན། དེ་ལ་སེར་པོ་ཅན། ཁྱད་པར་ཡོད་མ་རེད་ད་དངོས་གནས། ཡ་ཁོང་རྣམ་གཉིས། ཡ་ཁྱེད་གཉིས་ཕེབས་ཤོག་འདི་ན། ཁོང་སྒོ་རྒྱག་འགྲོ་རེད་དེ། ཁྱེད་རང་ཡིན། གནད་འགག་ཡོད་མ་རེད། འོ་ལེ། གནད་འགག་སྐོར་གྱི་ཡོད་མ་རེད། ལས་སླ་པོ་ཡོད་རེད་ད་འདི་ལ། འོ་ཡ་གསུམ་གསུམ་ཁེ་ཤོག་གི། མ་རེད་མ་རེད། ཏོག་ཙམ་སྒུག་ཨ། ཏོག་ཙམ་སྒུག་ཤོག་གི། ཏོག་ཙམ་སྒུག་ཤོག་གསུམ་ཡ་ཆ་ལ་ཁེ་ཅི། འོ་ལེ། འོ་ཡ། གྲ་སྒྲིག་ཚར་སོང་། གྲ་སྒྲིག་ཚར་སོང་ན་ཚར་སོང་ལབ་དགོས། ཚར་སོང་ཨེ། དང་པོ་ངོ་སྤྲོད་ཅིག་བྱས་ན་འགྲིག་གི་རེད། ཡ་ཡ་ཡ། ཡ་ཁོང་ངོ་ཚ་ན་བྱས་ཏེ་ཡ་དེ་ནས་རྩེ་ཡིན། ཡ། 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 ཡ་ཤུགས་རྒྱག་ཡིན་ད། ཤུགས་རྒྱག་དགོས་རེད་མ་གཏོགས་ཨ་ནི་ཡ། མི་ད། ད་ཏོག་ཙམ་ཤུགས་རྒྱབ་ད་གི། ཡ། ད་ཅི་བཟོ། ཡ་ཁོང་རྣམ་པ་ཚོ་རྒན་ཁོང་ཡིན། རྒན་ཁོང་། ཕེབས་དགོས་ཡ། འོ་ལེ། 地址给我 ཟེར། འདི་天海国际广场 ཟེར་དེ་རྒྱབ་ལོགས་དུ་བ་རེད་ལ། འོ་ཡ་རྒན་ཁོང་ཡིན་ཟེར། ཡ་གྲ་སྒྲིག་ཚར་ཐིག་གོ། གྲ་སྒྲིག་ཚར་སོང་ཨ། ཚར་ཐིག་ཚར་ཐིག་རྒྱུ་ཚ་ཡོད་རྒྱུ་ཚ། རྒྱུ་ཚ་མེད་གོ། རྒྱུ་ཚ་མེད། དེ་ཅི་ཡོད་ཁྱོད་ཅི་ཡོད་ཅེས་ལབ། ཡ་ད་ཅི་ཅི་ཤེས་ཀྱི་མེད་གོ། ད་དུ་མོ་ཡིན་གོ། དུ་མོ་ཡིན་གོ། ཨོ་ད་ངས་གོང་ཤོག་ཡ་ཁོང་ཡིན་ཟེར་ཡ་ཟེར་ད་ཡ། ཡིན་ད་རྒན་ལམ་སང་དེ་འདྲ་ཅིག་སྤྲད་མཁན་ཡོད་མ་རེད་བ། དེ་ཤུགས་ཆེ་འགྲོ་ཡོད་ས་རེད། ཡ་གཅིག་ཕེབས་ཚར་ད། ངས་ནི་ཁོང་ངོ་ཚ་ཡ་གལ་ཡོད་མ་རེད་བ། ཡ་ཐད་གཏོང་འདི་ཚང་མས་བརྒྱུད་སྐུར་ཡ་མ་གཅིག་གནང་དང་། ཨ་ལ། ཅི་འདྲ་བཟོ་དགོས་རེད། འོ་ཡ། འདི་གསུམ་གསུམ་ཡིན། འདི་འདྲ་གསུམ་ཁེ་དགོས་རོགས་གི། འདི་འདྲ་གསུམ་ཡིན། འོ་འདི་འདྲ་གསུམ། དེ་གང་དྲང་མོ་འདྲ་འདུག་དངོས་གནས་དྲང་ནས། ཡ། ཁོང་གི་ཁོང་ཕ། ཕ་ཡུལ་རྫ་ཆུ་ཁ། རྫ་ཆས་ཀ། ཨ་ནི་འདི་ན་ལས་ཀ་ག་རེ་ལས་ནི། འདི་ན་མདོ་འཛིན་ཡིན། མདོ་འཛིན། མདོ་འཛིན། མདོ་འཛིན་བྱེད་མཁན་རེད་བ། ཡ་མདོ་འཛིན་ཅིག་བྱེད་དང་འགྲིག་རེད་བ། གླུ་ལེན་ཤེས་ཀྱི་རེད་བ། གླུ་ལེན་མི་ཤེས། མི་ཤེས། ཡ་མདོ་འཛིན་ལས་སླ་པོ་ཅིག་བྱས་ན་འགྲིག་རེད་བ། དེ་ཁྱེད་རང་གི་སྒྱུ་རྩལ་རེད་བ། ལས་སླ་པོ་སྒང་ནས། ཁྱེད་རང་ངོ་སྤྲོད་ཅིག་གི་ནང་མདོ་འཛིན་གྱི་ཡག་པོ་ཅིག་བྱས་ཡོད་རེད། དེ་ནས་ངས་འདི་ནས་ཆོས་བཤད་མི་འདའ་ནི། དེ་ནས་འདི་ནས་ཐར་ཀི་ནི་ཡོད་ནི་མི་ཚང་མ་དེ་སྙན་ངག་ཅན་དུ་མཐོང་མཐོང་ཟིན་ན་ཆོག་གི། ལགས་སོ་ལགས་སོ། ཆོག་གི་རེད། དེ་མི་ཚོ་ངས་མདོ་འཛིན་ཟིན་ན་ད་དེ་མོ་ཟིག་རེད། ངའི་ཕ་ཡུལ་ཞིང་དེ་ཉི་མ་རྫ་ཆས་ཁ་ནས་རེད། ངའི་མྱིང་ཚེ་རིང་གཡང་འཛོམས་ཟེར་ཡོད། ཨོ་ཡ། དེ་ནས། དེ་ནས་ངས་སྙན་ངག་ཅན་དུ་མཐོང་མཐོང་ཟིན་ཡོད། སྙན་ངག་ཅན་དུ། ལགས་སོ་ལགས་སོ། ཡ་ཁོང་གི་སྙན་ངག་ཅན་དུ་ཅིག་བཟོ་ཡོང་གི་ཡིན་ཟེར་ཡ་གི། དེ་གི་ད་ངས་ཡིག་ངོ་དེ་ན་ཆོག་ག། ཡེ། མ་བཟོས། ཡི་གེ་དེ་ན་འགྲིག་ག། ཡི་གེ་དེ་འགྲིག་རེད། ཡག་པོ་བྱེད་ཤེས་མ་གོ། ཡག་པོ་བྱེད་ཤེས་ས་དག། ཨོ་ཡ། ང་ལག་རྒྱག་ལ་འགྲིག་རེད། འགྲིག། ཕ་སྐད་ལགས། གླུ་བ་འགྱུར་མེད་རྡོ་རྗེ། ཕ་སྐད་ནི་ཕ་མེས་ཀྱིས་ངེད་ཅག་ལ་གནང་བའི་ལེགས་སྐྱེས་ཀྱི་ཐོག་མ་དང་ངེད་ཅག་གི་དྲན་པའི་ཁྲོད་དུ་ལུས་པའི་མཐའ་མཇུག་གི་སྙན་དབྱངས་ཡིན། གངས་དཀར་ཏི་སེའི་གཡས་གཡོན། ཧི་མ་ལ་ཡའི་ཕྱི་ནང་། མར་རྒྱུད་སྤོམ་རའི་ཉིན་སྲིབ། ཁ་བ་དཀར་པོའི་ལྷོ་བྱང་། ཕ་སྐད་ནི་བརྗིད་ཆགས་གངས་རི་སྟོང་གི་བླ་སྲོག་ཡིན། སྟོད་ཀྱི་མངའ་རིས་སྐོར་གསུམ། བར་གྱི་དབུས་གཙང་རུ་བཞི། སྨད་ཀྱི་མདོ་ཁམས་སྒང་དྲུག། ཕ་སྐད་ནི་ཁ་བ་ཅན་གྱི་སྙིང་གི་འཕར་ལྡིང་དང་དབུགས་ཀྱི་འཇིབ་རྔུབ་ཡིན། ད་འགྲིག་གོ། ད་འགྲིག་གི་རེད་བ། ཡང་བསྐྱར་ཨེ་ཡིན། དེ་མང་ང་ཟིག་ཨོ་མང་ང་ཟིག་འདུག་ཨེ། ལགས་སོ་ལགས་སོ། ད་འགྲིག་སོང་ལགས་ཡ། ཨ་ནི་གཤམ་ནས་ཁོང་གིས་རྩེད་མོ་ཅིག་རྩེ་ཡིན་གི་རེད་བ། ཁ་པར་འདི་ཚོ་དེ་ན་བཞག་སྡོད་ན་འགྲིག་གི་རེད། མི་བྱུང་གི། ཨོ་ཡ། ལམ་སང་འགྲིག་གི་ཨ། གནད་འགག་ཡོད་མེད་འདི་ན་མང་ཆེ་ན་སྒོར་མོ་ཡིན་འདུག་བ་འདི་ན། ཨོ་ལེ། ཨོ་ཡ། ཡ་ད་ཁོང་ཡིན་ཟེར་གི་འདུག། ཡ། དེ་ཏོག་ཙམ་ཤུགས་ཆེ་འགྲོ་གི་འདུག། ཤུགས་ཏོག་ཙམ་ཆུང་ཅིག་དང་། ཆུང་བ་ཙམ་ཟིག། ཡ། ད་ཅི་བཟོ། འགྲོ་འདི། དེ་འདི་དེ་ཙི་སྒུག་ཤོག་ད། ཡང་ན་ངས་དེང་སང་དྲི་བ་ཅིག་འདྲི་ནས་ཡང་བསྐྱར་རྩེད་མོ་རྩེ་འགྲིག་རེད་བ། ང་ཚོ་དེ་རིང་ལོ་གསར་སྟོང་པ་ཅིག་འགྲོ་སོང་ན་བཙོག་པོ་ཡོད་མ་རེད་ལེ། ཡ་འདི་ནི་དེ་ཙི་སྒུག་སྒུག། ཁོམ་པ་ཡོད་རེད་བ། ཁོམ་པ་ཡོད་ན་སྒུག་སྒུག། ཁོམ་པ་མེད་ན་ངས་ད་ལྟ་དེ་བྱས་ན་འགྲིག་རེད་བ། ཡ་ད་གསར་པ་ཡ་ཁོང་ཡིན་ཟེར་གི་འདུག་ཡ། གསུམ་གསུམ་ཁ་ཅིག་གི། ཨོ་ཡ། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཆ་ཚང་དེ། མི་རེ་ཇུས་འགོད་རེ་རེ་ཡིན་ད། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་བསྐྱར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་ད། བསྐྱར་དུ་ཡོད་པོ་དམར་པོ་གཅིག་འདུག་བ། དེ་གཅིག་སླེབས་ཀྱི་ཡར་ནང་ལོགས་ལ་ཕེབས་ཤོག། ཨོ་ཡ། ཡར་འགོ་བཟུང་སྟེ། ཁྱེད་ཕ་ཡུལ་ག་ནས་རེད་ལ། ཕ་ཡུལ་ལྷ་ས་ནས་ཡིན། ལྷ་ས་ནས་ཡིན། ལས་ཀ་ག་རེ་བྱེད་ནི། ལས་ཀ་ང་ད་སློབ་གྲྭ་ཡིན། སློབ་གྲྭ་ཡིན། ཆེ་ཆུང་། ཆེ་ཆུང་། ཨོ། གཟུགས་པོ། ལོ་ཆེ་ཆུང་། མ་རེད། ལོ་ཆེ་ཆུང་མ་རེད། དེ་སློབ་གྲྭ་ནང་ལ་ཆེ་ཆུང་ཟེར་ན་ཀྲོང་ཡིན་ཟེར་གི་རེད་བ། ང་ད་ལྟ་ཀའོ་ཀྲུང་ཡིན། ཀའོ་ཀྲུང་ཡིན། ཨོ་ལ། གཞས་བཏང་ཤེས། གཞས་བཏང་མ་ཤེས། བཏང་མི་ཤེས། གླུ་ལེན་ཤེས། ཆ་བ་རེད། དེ་ཞབས་བྲོ་རྒྱག་ཤེས། ཞབས་བྲོ་ད་གཡུག་ཤེས། གཡུག་ཤེས། རྒྱག་ཤེས་མེད། ལགས་སོ། སྒྱུ་རྩལ་ག་རེ་ཡོད། ལ། སྒྱུ་རྩལ་ཡོད། མེད། མེད། ཡ། སྒྱུ་རྩལ་མེད་ཟེར་ད་གལ་ཡོད་མ་རེད། ད་དེ་རིང་རྩིས་གོ་དངོས་གནས། ཡ། འོ་ཡ། ཡ། ཡ། ཁོང་འདི་སེམས་ལྷོད་ལྷོད་ཡིན་ད། སེམས་ལྷོད་ལྷོད་ག་ལེ་ག་ལེ་ཡིན། འདི་ན་ཚ་ལེ་ཤོད་ད། ག་ལེ་ག་ལེ། འདི་འདྲས་ཀྱི་ག་ལེ་ག་ལེ་ཡིན་ད། ཡ། ཡ། ད། ཡ་ད་རྒན་ཁོང་རྣམ་པ་ཕེབས་ཤོག། ཁྱེད་རྣམ་པ་སུ་ཡིན། ཡ་ཁོང་རྣམ་པ་ཕེབས་ཡོད་ན་ཆོག་རེད། ཆ་རེད། སུ་ཕེབས་ཡོད་ན་ཆོག་ཡ་ཁྱེད་རྣམ་པ་ཁོང་ཡིན། ཁོང་ཕེབས་ཤོག་ཨོ་ལེ་ཁོང་ཡིན། ཁོང་། རྩེད་མོ་ཡག་པོ་རྩེ་དགོས་རེད་མ་གཏོགས་ལས་སླ་པོ། ཡ་གི། ཨོ་གསུམ་གསུམ། འདི་སྤུ་གུ་དེ་ཕར་ཅིག་ཕྱིན་ཅིག་ཐད་གཏོང་སྒོ་རྒྱག་འགྲོ་གི། ཨོ་ཡ། ཁྱེད་ཕ་ཡུལ་ག་ནས་རེད། གཞིས་ཀ་རྩེ། གཞིས་ཀ་རྩེ། ལས་ཀ་ག་རེ་བྱེད་ཉིན། ལས་ཀ་དེ་བོད་སྨན་ཆེད་ལས་ཀྱི་ད་ལྟ་བྱ་ཤ་གསར་གཏོད་རེད་ཅིག་བྱ་ཤ་བྱེད་དོ། གསར་གཏོད། གསར་གཏོད་ག་འདྲ་བྱེད་ཀྱི་ཡོད། དེ་ང་ཚོ་བོད་སྨན་མཉམ་པོ་བྱེད་ལ། ང་ཚོ་གཉིད་ཁུག་ཡ་ལ་རོགས་རམ་ཡོད་དེ་བ་ཅིག་དེ་འདྲ། རོགས་རམ་ཡོད། ད་དེ་རིང་སང་སྤྱི་ཚོགས་ཡིན་ན་ང་ཚོ་དེ་འདྲ། བོད་སྨན་གཉིད་ཁུག་ཡ་རོགས་རམ་ཡོད་ལ། དངོས་གནས། བོད་སྨན་ནང་ལོགས་སྨན་རྩྭ་བླུགས་དེ་འདྲ། སོང་བ། ཡ་ཡ། དེ་ནས་རྒན་འདི་སྒྱུ་རྩལ་ཅིག་ཡོད་ལ། སྒྱུ་རྩལ། སྒྱུ་རྩལ་ལ། ད་སྒྱུ་རྩལ་ཆེད་ལས་མ་གཏོགས་ཧ་ལས་པའི་དེ་འདྲའི་ར་ཞིག་མེད། ལགས་སོ་ལགས་སོ། མ་རང་བོད་ཡིག་ལ་དགའ་པོ་ར་ཞིག་བོད་ཡིག་ལ་དགའ་པོ་ར་ཞིག་བོད་ཡིག་དགའ་པོ་ཡོད། ཨོ་དེ་ལོས་ཡོད་རེད་བ། དེ་ཙམ་གྱིས་ད་ཤེས་པ་ཆུང་ཆུང་རེད། ལགས་སོ་ལགས་སོ། ཨ་ནི་གཞས་པ་ཆུང་ཆུང་ཡིན། གཞས་པ་བོད་ཡིག་དེ་ལ་ད་གཞས་པ་དེ་འདྲའི་ཕ་ལས་པའི་དེ་འདྲའི་ཡང་མེད། གཞས་པ་ཡིན། ཡ་གཞས་པ་ཡིན་ཟེར་གི་འདུག་ཁོང་ཡ། དེ་ནས། གཞས་པ་ཆུང་ཆུང་ཡིན་ཟེར། བོད་ཡིག་མ་གཞི་བོད་ཡིག་ལ་དགའ་པོ་ཡོད། ཡིན་ནའི་དེ་གཞས་པ་ཆུང་ཆུང་ཡིན་ཟེར། བོད་ཡིག་གཞས་པ་ཆུང་ཆུང་ཅིག་ཡིན་ཟེར་གི་རོ། གཞས་བཏང་ཤེས་གི་ཡོད། གཞས་མི་ཤེས། མི་ཤེས། དེ་སྒྱུ་རྩལ་ག་རེ་ཡོད། སྒྱུ་རྩལ་ར་ཞིག་གས་མེད། ལགས་སོ་ལགས་སོ། ཁོང་གཞས་པ་ཆུང་ཆུང་ཅིག་ཡིན་ཟེར་གི་འདུག་ངས་གཞས་པ་ཆུང་ཆུང་ཅིག་ཡིན་ཟེར་ཅི་ཟེར་ཟེར། སྐྲག་སྣང་བྱས་སོང་ཡ། ཁོང་དེ་ནས་ཕར་ལམ་སྤྲད་ཀྱི་ཡ། ཨོ་ཡ། ཡ། ཡོད་ཨ། ཁྱེད་ཏོག་ཙམ་སྒུག་ན་འགྲིག་རེད། ཨོ་ཡ། ཡ་ཨ་ནི་གཅིག་ཕེབས་ཤོག་ད། ཡ་ཁི་ཏི་ཁོང་ཡིན་ཟེར་འདུག་哪里的？ 我们成都的。 成都的。干啥的？ 我们这儿打工的。 打工的哦。好。会唱歌吗，哥？ 不会。 不会。会跳舞吗？ 就瞎跳。 瞎跳，那跳一下嘛，先让他跳舞一下，跳一下，跳。 怎么跳？ 跳舞。 就这样跳的。 不是，这放着，放着，这放着，没事。 是就这样跳吧？ 对对对，这放着，放地上没事，跳一下，跳一下。 有音乐噻。 啊？ 放点音乐噻。 我放吧，你跳就行了，没事。呀，啊。ད་ཁོང་དཔེ་ཡག་པོ་འཁྲབ་སོང་ཡ། 可以这样。 一半，你吃一半能。 到一半了，你到一半肯定要算噻，对不？到一半你们都算不算？算，你看嘛，他都算。 哎呀， 都算。 算是在空这档的这个，我འདི་ང་ཚོ་གཅིག་ཁེ་གི་ཐད་གཏོང་ནང་གཅིག་འདྲ། སི་ཀ་ཆི་ཀ་བྱས་ན་རྩ་བ་ཉིད་ནས་བརྩི་གི་མ་རེད། གཅིག་དེ་དང་། མདང་དགོང་དེ་འདྲ་ཅིག་མང་པོ་ཁེལ་སོང་རེད། དེ་ཡག་ངས་ད་ལྟ་ཐད་གཏོང་བྱེད་ཁ་དེ་འདྲ་ཅིག་ལབ་ཡིན། ཡ་ཁོང་རྣམ་པ་ཚོ་ཅིག་ལབ་དང་། 算不算？不算是，给他吧是，不算是。 ཨོ་ང་ཚོ་ཚད་ལྡན་ཚོད་ལྡན་རེད་ད། དངོས་གནས་རེད། དེ་རྗེས་མ་ཚོ་ལ་སྤྲད་དགོས་རེད། སྔོན་མ་ལ་སྤྲད་ཀྱི་ན་རྗེས་མ་ཚོ་ལ་སྤྲད་དགོས་རེད། ད་ཁོང་ཡ་དངོས་གནས་ཕར་སྤྲད་བཞག་རེད་ད། དེ་སྤྲད་ཀྱི་ན་བློ་འབབ་ས་རེད་བ། ཨོ་ཡ། ཡ། ཡང་བསྐྱར་ཡང་ན་ཅི་ཡིན་པ། 不是，都，哎，他这个，这个，这。 谢谢，谢谢，谢谢啊。 啊，谢谢啊，谢谢。ཡ། ཡ། ཁོང་རྣམ་པ་ཚོ་ད་ང་ཚོ་ཀྱི་ད་ལྟ་དེ་ཚང་མ་སྤྲད་དགོས་ཟེར་གི་འདུག་ཁོང་རྣམ་པ་ཚོས། ད་རྗེས་མ་འདི་ཚོ་དངོས་གནས་དྲང་གནས་དེ་ཕར་ཅིག་ས་ཡས་ཅིག་ལབ་གི་འདུག་མ་གཏོགས་མགོ་ཟེར་ཡོང་འདུག་འདི་འདྲ་ཅིག་སྐོང་དགོས་རེད་མ་གཏོགས་འདི་འདྲ་འདི་བྱས་ད་འགྲིག་གི་མ་རེད་ཟེར་ན་འདི་བྱས་ན་འགྲིག་གི་མ་རེད་བ། དེ་བྱས་མ་ནི་ཡོད་མ་རེད། ད་འདི་འདྲ་བྱེད་དགོས་རེད། འཁོར་ལོ་ཆེན་པོ་ཡོད་རེད། ད་ཅིག་བལྟས་ད། ཨོ་ལེ། ཡ་ཁོང་ཕེབས་ཤོག་ཡ། རྗེས་མ་ཡིན་གཅིག་མིན་གཅིག་དེ་འདྲ་ཡིན་ཨ། ཡིན་གཅིག་མིན་གཅིག་སྐོང་ཐུབ་དགོས་ཀྱི་རེད། ཡ་ཕེབས་ཤོག་རྒན། ས་ཡིན། ཡ་ཁོང་ཡིན་ཟེར་ལ། ཨོ་ཡ། ཨ་ལ་ཡ། ཡང་དེ་ནས་རྒྱར་སོང་། ཨོ་ཡ། ཁ་སང་ང་གཉིས་ཁྲོན་ཏུ་ལ་ཐུག་བྱུང་རྒན་ལགས། ཨོ་ལགས་སོ་ལགས་སོ། ཡ་རྒན་ལགས་ང་ད་ཡིད་ཀྱང་ང་གི་མ་རེད། ངས་ནི་ངས་རྒྱལ་གི་མ་རེད་བ། ཨོ་ལགས་སོ་ལགས་སོ། རྒན་ལགས་ཡང་མི་མང་པོ་དེ་འདྲའི་ཐུག་དགོས་རེད་བ། ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་། ད་ལྟ་ང་ཁྱེད་ང་དེ་ན་རྒན་ལགས་ཁྱེད་ང་ཡོང་། ལགས་སོ་ལགས་སོ། སྐུ་ཚེ་རིང་། ཨོ་ཡ་ཨོ་ཡ། དངོས་གནས་བཀའ་དྲིན་ཆེ་ཨ། ཨོ་རྒན་ལགས་ང་དེ་ན་ལ་དོན་དག་ཆུང་ཆུང་ཟིག་རེ་བ་ཞུ་ཆོག་རྒན་ལགས། ལགས་སོ། ག་རེ། དེ་ཅ་ལག་ཟིག་ག་ག་ཟིག་ཡོད། ང་རང་གི་ཟོན་ཇོ་དེ་འདྲའི་ཐོང་ཟིག་དེ་འདྲའི། དེ་ཅི་ཡོད་དེ་ནས་མ། གར་སེ་གི་ད་ཆ་བྱུང་མ་རེད། ཅ་ལག་ང་ཚོ་གི་སྤྱིར་བཏང་ལྟ་དགོས་རེད་མ་གཏོགས་ཅ་ལག་ད་ང་ལ་ཅི་ཅ་ལག་ཆེ་བ་འདྲ་དེ་ཚོ་ཞིབ་འཇུག་མང་པོ་བྱས་བསྡད་ཡ་རེད་མ་གཏོགས་ཁ་རུ་གཏོང་གི་མེད། ཁ་སང་གི་འདི་ནས་མང་པོ་ཅིག་གི་ང་ལ་ཁྲིན་ཏུ་ནས་བཙལ་སོང་། དྭ་ཕྲུག་རེད་ཟེར། ནད་པ་རེད་ཟེར། དེ་འདྲ་ཐོན་ཚད་མང་པོ་འདུག་དེ་ང་ཚོ་གི་ངས་དེ་ཅིག་རོགས་ཕོག་མཁན་དེ་འདྲ་ཅིག་སྒོར་མོ་རེད་མ་གཏོགས། དེ་ཐད་གཏོང་ནང་ལོགས་ཅ་ལག་བཙོང་ཡ་ཟེར་ཡ་འདྲ་བརྡ་ཁྱབ་རྒྱག་ཡ་ཟེར་ཡ་འདྲ་དེ་འདྲ་བྱེད་གི་མེད། ཨོ་ཡ། བྱས་ཚར་དེ་ཉོབ་འགྲོ་གི་འདུག་ང་ཚོ་དེ་ག་ལེ་ལྟ་ཆོག་གི་རེད་བ། རེད་རེད་རེད་རེད། ཨོ་ལེ་ཡ། ཡ་ལགས་སོ། ཡིན། ཨ་ནི་ཁྱེད་ཚོ་སྐོང་བ། ཡ་ཡ་སྐོང་ཤོག་དེ་དགའ་དེ། ཡ། ད་ས་ཡིན། ཁོང་ཕ་དེ་ནས་ཕ་ཆེན་སྐུ་ཚེ་རེད། ཐད་གཏོང་སྒོ་རྒྱག་འདི། ཡ། ཕེབས་ཤོག་ཕེབས་ཕེབས་ཕེབས། ཡ་ཁྱེད་རྣམ་པ་ཚོ་ཚང་མ་ཕེབས་ཤོག་འདི་ནས་ཕེབས་ཤོག་འདི་ན་ཡ་ཕེབས་ཤོག་ཚང་མ་ཕེབས་ཤོག་གལ་ཡོད་མ་རེད་ཡ། ཚང་མ་ཕེབས་ཤོག་ཨོ་ལེ། འདི་ན་ཡ་ཕེབས་ཤོག་གྲ་སྒྲིག་ནས་འདི་འདྲའི་ཅིག་རྩེ་དང་ང་ཚོ་ཚང་མ་གལ་ཡོད་མ་རེད། རྩེད་མོ་རྩེ་དུས་ངོ་ཚ་ཡ་ཅི་ཡོད་རེད། དངོས་གནས། ཡ་ཕེབས་ཤོག་ཚང་མ་ཕེབས་ཤོག་ཨོ་ལེ། གྲ་སྒྲིག་ནས་རྒན་ཁོང་ཕེབས་ཤོག་ཕེབས། གལ་ཡོད་མ་རེད། དངོས་གནས་ཡོད་མ་རེད། ཨོ་ལེ། འདི་ན་ཕ་ཅིག་བྱེད་འགྲོ་རྒན་འདི་ནས་དགོངས་དོན་ང་ཚོ་དེ་འདྲ་ཅིག་རྩེད་མོ་རྩེ་རེད། ཨོ་ཡ། ཁོང་རྣམ་པ་ཚོ་ཕེབས་ཡིན་པ། ཡ་དེ་སྲིད་དུ་སྒུག་འདུག་ས་རེད། ཡ་ཁྱེད་རྣམ་པ་སོང་ཡིན་དང་པོ། ཡ་གི། འདི་ནི་གསུམ་ཁེལ་གི་འདུག་ཨོ་ཡ། ཡ། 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 ཤུགས་ཆུང་ཆུང་ཡིན་གི། ཁོང་རྣམ་པ་ཚོ་ཤུགས་ཆེ་འགྲོ་འདུག་ཁྱེད་ཏོག་ཙམ་ཤུགས་ཆུང་དགོས་འདུག་གི། འདི་པ་དེ་ནི་ཕ་ཅིག་བཀོད་དང་། ཏོག་ཙམ། ག་ལེ་ག་ལེ་ཡིན། ཡ་ཡ་ཡ། ད་དེ་ངོ་མ་རེད། དགའ་བསུ་ཡིན་ད། ཨ་ལེ། ཡ་གི། ལག་རྩལ་དཔེ་རེད། དངོས་གནས་ཐེངས་དང་པོ་དེ་འདྲ་བྱས་ཏེ་ཐེངས་གཉིས་པ་དེ་སྐོང་དགོས་རེད། འདི་ན་མ་ག་ལེ་ག་ལེ་ཡིན་ད། ཡ་ཡ། ཨོ་ཡ། ད་ཡིན། འདི་ནི་ཡིན། ད་ཐེངས་གསུམ་པ་གཅིག་ཡིན། བརྒྱ་ཆ་100་ཐམ་པ་གསུམ་ཕྱི་ད་ཚང་མ་གོན་དགོས་རེད། ལོ་གསར་པ་ནང་ལོགས་ལ། ཡ་ཡ་གཅིག་ཆེ་ཤོས་ད། འདི་གཅིག་ཁེལ་འདུག་བ། ཁོང་གི་ཚང་མ་མཐོང་གི་འདུག་བ། ཚང་མ་སྐོང་འདུག་འདུག་འདི་གཅིག་དེ་ད། ཨོ་ལེ། ཡ་གི། དངོས་གནས་ཁོང་དགའ་བསུ་ཡིན་ད། ཨོ་ཡ། ཡ་གི། ཨོ་ཡ། ཨ་ནི་འདི་གང་རེད་འདུག་ཨོ་ཡ། ཡ་སྐུ་ཚེ་རིང་ཨ། ད་ ད་སེམས་སྤྲོ་པོ་འདུག་བ། སྤྲོ་པོ་འདུག་གི། ཡ། ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ཨ། ཨོ་ཡ་གི། སྐུ་ཚེ་རིང་ཨ། སྐུ་ཚེ་རིང་། དཔེ་ཡག་པོ་འདུག་ཁོང་ལ། ཡ། ད་ཁྱེད་རྣམ་པ་ཚོ་སུ་ཕེབས་ཡོང་བ་ཡིན། གསར་པ་ཨ་ཡོད། ཡ་ཁོང་རྣམ་པ་ཕེབས་ཤོག་ཨ། ཁྱད་པར་ཡོད་མ་རེད། ཕེབས་ཤོག་ད་ཕེབས་ཕེབས་ཕེབས། ཡ་ཕེབས་ཤོག་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་བསྐྱར་དུ་ཡོད་པ་དམར་པོ་གཅིག་འདུག་དེ་གཅིག་སླེབས་ཅིག་ཡ་ནང་ལོགས་ཕེབས་ཤོག་ད། ས་གནས་ག་ནས་འདུག་ཤེས་ཀྱི་མི་འདུག་ཟེར་གྱི་འདུག་མི་མང་པོ་ཅིག་ས་གནས་འདི་ཐེན་ཧའེ་གོ་ཅི་གོང་ཁྲང་ཟེར་གྱི་འདུག་བ་རྒྱ་སྐད་ལ། འདི་རྒྱ་ལོ་དོ་ལ་ཡོད་ལི་མོ་སི། དེ་འདྲ་གི་མི་འདུག་བ། བུ་བསོད་ནམས་རེད་བ། བསོད་ནམས་རེད་བ། དེ་སྤྱིར་བཏང་རྔོན་པ་ཆུང་ཆུང་ཡིན་ན་འདྲ་ཆེ་བ་ཡིན་ན་འདྲ་བསོད་ནམས་དེ་དངོས་གནས་འདུག་བ། ཡ་ད་ཕེབས་ཤོག་ཁོང་རྣམ་པ་ཚོ་འདི་ན་ཡར་ཕེབས་ཤོག་འདི་ནས་ཡར་ཕེབས་ཤོག་འདི་ནས་ཡར། འདི་ན་ཡར་ཕེབས་ཤོག་འདི་ནས་ཡར་ཕེབས་ཤོག་ཡ། ཕེབས་མི་ད་ཁོང་ཡིན། ཁོང་། ཁོང་དངོས་གནས་དྲང་གནས་རྗེ་བཙུན་སྤྲང་མོ་ད། ཡ། ཡ་ཕེབས་ཤོག་གི། ཡ། ཡ་གི། ཕ་ཡུལ་ག་ནས་ཡིན་པ། ཕ་ཡུལ་སྣ་ཁ་ཐང། ལྷོ་ཁ་ནས། ལྷོ་ཁ་ནས་ཡིན། ཨོ། ལས་ཀ་ག་རེ་བྱེད་ནི། དེ་ལ་ལས་ཀྱི་ཁང་པ། ཁང་པ། ཨོ། སྒྱུ་རྩལ་ག་འདྲ་ཡོད། ལ། སྒྱུ་རྩལ་ཡོད་རེད་བ། ཨོ། སྒྱུ་རྩལ་ཡོད། སྒྱུ་རྩལ་ཟེར་ག་མ། སྒྱུ་རྩལ་ཟེར་ན་གླུ་ལེན་ཡ་ཞབས་བྲོ་རྒྱག་ཡ་རེད་བ། དེ་འདྲ་ཤེས་ཀྱི་མེད། ཨ་ནི་མི་གད་མོ་ཤོར་ཡ་དེ་འདྲ་ཨེ་ཤེས། སེམས་ལ་ཡ་ཡ་ཡ་ཁོང་ཡིན་ཟེར་དོ་ད། ཡ། ཤུགས་རྒྱག་ཤོག་ཨ་རྒན་ག་ལེ་ཡིན། ཡ་ཡ་ཡ། ཡ། ཨེ་དེ་ལས་རེད་སོང་། ཨོ་ཡ་གལ་ཡོད་མ་རེད། གོ་སྐབས་ཡོད་རེད་བ། ཡ། འདི་ནས་ཁོང་རྣམ་པ་ཚོ་ཕེབས་ཤོག་ཡ་ཕེབས་ཤོག་ཡ། ཕེབས་ཤོག་མ་རེད་སྤུ་གུ་ཡ། སྒོ་རྒྱག་འགྲོ་རེད་ཁོང་། ཁོང་ང་མ་ཡོང་ཁོང་། སྒོ་རྒྱག་འགྲོ་གི་རེད། དེ་ཨོ་ལེ། ཨ་ཡོ་སྤུ་གུ། ཨོ་ལེ་སྤུ་གུ་ང་ཡོང་ད། ཡ་ཁོང་རྣམ་པ་ཚོ་ཕེབས་ཤོག་ཁྱེད་རྣམ་པ་ཚོ་རྒྱ་ལོ་དུ་བ། རྒྱ་ལོ་དུ་བ་ཡོད་རེད་བ། ཡ། ད་ཡོང་གི་མི་ད་དེ། གང་ལ་སི། ལྷ་ས་སི། ཁོ་ཚ་པོ་མི་འདུག་ཁོ་ཅང་རེད། ཡ། ཁྱེད་རྣམ་པ་ཚོ་ཡོང་གི་ཨེ་ཡིན། ཡ་ཕེབས་ཀྱི་ཕེབས་ཕེབས། དངོས་གནས་གནད་འགག་ཡོད་མ་རེད། ཡ་ཁོང་རྣམ་པ་ཚོ་ཡིན། ཕེབས་ཀྱི། མིན། མིན་ཟེར་གི་འདུག་ཡ། ད་ག་འདྲ་བྱེད་གི་འདུག་ཟེར་ན། 免费吗 ཟེར། རེད་རེད་རེད་ལ། ཨོ་ཡ། ཁོང་རྣམ་པ་ཚོ་རྩེད་མོ་རྩེ་ཡིན་པ། མི་ཁོང་རྣམ་པ་ཚོ་ཁ་ཤས་ཅིག་འདུག་སྟེ་རྩེ་གི་མི་གདའ་ད། ཡ་ད་དོ་དགོང་ཐད་གཏོང་དེ་ཙམ་བྱས་མ་རེད་ནས། ཨོ་ལེ་དེ་ནི་ང་ཚོ་ཡང་ས་ཁོངས་རྒྱག་ཡོང་རེད། ད་དོ་དགོང་ཡང་ཆོབ་ཚ་པོ་འདྲ་རེད་ཤག་ཡ། གི་ཚེ་རིང་ཨ།